གོང་ས་ལྔ་པ་ཆེན་པོའི་རྣམ་ཐར། དེ་ལྟ་བུའི་རྒྱལ་མཆོག་གོང་རིམ་གྱི་རླབས་ཆེན་མཛད་རྗེས་རྣམ་ཐར་སྤེལ་བ་ལ་འགྲན་པའི་ཟླ་ཐམས་ཅད་དང་བྲལ་ཞིང་། ལམ་རིམ་འཇམ་དཔལ་ཞལ་ལུང་འདི་ཉིད་ལ་སོགས་པའི་མདོ་སྔགས་གཞུང་ལུགས་རྒྱ་མཚོའི་ལེགས་བཤད་གཏོས་ཆེ་བ་མཛད་པ་པོ། གངས་ཅན་པ་རྣམས་ལ་བཀའ་དྲིན་ལྷག་པར་ཆེ་བ། གོང་ས་ལྔ་པ་ཆེན་པོ་ཐམས་ཅད་མཁྱེན་པ་ངག་དབང་བློ་བཟང་རྒྱ་མཚོ་འཇིགས་མེད་གོ་ཆ་ཐུབ་བསྟན་ལང་ཚོའི་སྡེ་ཞེས་བོད་རྗེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་འཕྲིན་ལས་ཀྱི་སྤྲུལ་པར་ཡོངས་སུ་གྲགས་པ་གང་དེས། རྒྱལ་བའི་བསྟན་པ་ལ་མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་དྲི་མ་སེལ་བའི་ཕྱག་རིས་རྨད་དུ་བྱུང་བའི་ནང་ནས། བྱང་ཆུབ་ལམ་གྱི་སྒྲོན་མེའི་དགོངས་འགྲེལ་དང་ལམ་རིམ་ཆེན་མོའི་དོན་འདི་འདི་ལྟ་བུ་ཚིག་ཉུང་ལ། དོན་གྱི་གནད་ཀུན་བཀྲོལ་ནས་གསལ་བར་མཛད་ཅིང་གཞུང་ཆེན་མོ་དང་ཡང་ཤིན་ཏུ་འབྲེལ་བའི་ཟབ་ཁྱད་དུ་མ་ཡོད་པས་འབྲོམ་སྟོན་པས། བསྟན་པའི་ཐ་མ་བཤད་པའི་བྱ་བ་ལ་འབྱམས་ཀླས་པ་ཞེས་གསུངས་པའི་དགོངས་དོན་ལམ་རིམ་འཇམ་དཔལ་ཞལ་ལུང་འདི་ལ་ཚང་བ་ཡིན། གོང་ས་ལྔ་པ་ཆེན་པོའི་ལེགས་བཤད་ཀུན་གྱི་ནང་ནས་མཆོག་ཏུ་གྱུར་པ་ནི་ཞལ་ལུང་གཉིས་ཏེ། གསང་སྔགས་སྔ་འགྱུར་རྙིང་མའི་རྫོགས་ཆེན་གྱི་ཁྲིད་ཡིག་རིག་འཛིན་ཞལ་ལུང་དང་། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཡིག་འཇམ་དཔལ་ཞལ་ལུང་འདི་གཉིས་གསུང་གི་གཙོ་བོར་གྱུར། རྒྱལ་བ་འཇམ་དཔལ་རྒྱ་མཚོས་མཛད་པའི་དཀའ་ཆེན་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་རྣམ་ཐར་ལས། ལམ་ཁྲིད་འཇམ་དཔལ་ཞལ་ལུང་འདི་བཞིན་བླ་མ་བྱམས་པ་རིན་པོ་ཆེའི་སྐུ་དུས་སུ་ལོ་ལྟར་འཆད་ཉན་མཛད་པས། འདིའི་ཁྲིད་རྒྱུན་དར་རྒྱས་ཆེ་བ་བྱུང་འདུག་ཀྱང་ཕྱིས་རིམ་ཉམས་ཀྱིས་བཀླག་ལུང་ཙམ་ཡང་རྒྱུན་ཆད་ཉེར་གྱུར་པ་ན། བསྟན་པ་ཉམས་པ་གསོ་བའི་ཆེད་དུ་ཁོ་ནར་བསམ། ཕྱོགས་འདིའི་དོན་གཉེར་ཅན་རྣམས་ལ། ལམ་ཁྲིད་འདིའི་ཞལ་ལུང་མན་ངག་དང་བཅས་པ་གནང་དགོས་ཚུལ་གསོལ་བ་བཏབ་པར་རྗེས་བཤད་ནས། གཞུང་འདི་རྒྱལ་མཆོག་ལྔ་པ་ཆེན་པོས་རང་རེའི་རྗེས་འཇུག་པ་རྣམས་ལ་ཞལ་ཆེམས་ཀྱི་ཚུལ་དུ་གསུང་རབ་དགོངས་འགྲེལ་དང་བཅས་པའི་སྙིང་པོ་གཅིག་ཏུ་བསྒྲིལ་ཏེ་མན་ངག་སྦར་བཅིངས་མར་མཛད་པ་ཡིན། ཁོ་བོས་ཀྱང་བྱམས་མགོན་བླ་མ་རིན་པོ་ཆེའི་ཞབས་དྲུང་ནས་དཀའ་བ་ཆེན་པོ་བྱས་ཏེ། འདིའི་མན་ངག་རྣམས་ལན་བདུན་གྱི་བར་ཞུས་ནས་དབེན་པའི་རི་སུལ་དུ་ཉམས་ལེན་ཅི་ཐུབ་བྱས་པ་ཡིན། ལམ་འདི་གཞན་ལ་སྤེལ་བའི་འདུན་པ་སྔ་མོ་ནས་ཡོད་དེ་དོན་གཉེར་བྱེད་མཁན་མ་བྱུང་། ད་ལམ་སྐུ་ཞབས་ཁྱོད་ནས་བཀའ་ཕེབས་པ་ཐུགས་རྗེ་ཆེ་ཞེས་དགྱེས་པ་ཆེན་པོའི་ཞལ་བཞེས་ཀྱང་གནང་། དེ་ནས་རྨེ་རུར་ཕེབས། ཚེས་8ནས་བཟུང་སྐལ་བ་དང་ལྡན་པའི་རྣམ་སྤྲུལ་དོན་གཉེར་ཅན་3000བརྒལ་བར། དུས་གསུམ་རྒྱལ་བ་སྲས་དང་བཅས་པའི་གཞུང་ལམ། བྱང་ཆུབ་ལམ་གྱི་རིམ་པ་འཇམ་དཔལ་དབྱངས་ཀྱི་ཞལ་ལུང་གི་ཁྲིད་བསྡུས་དོན། བརྩི་བཞག་གི་ཐོག་ནས་སྙན་བརྒྱུད་ཞལ་ཤེས་ཀྱི་མན་ངག་རྣམས་གཞུང་ཉིད་དང་སྦྱར་ཏེ། ཟླ་ཕྱེད་གཅིག་གི་རིང་རྒྱས་པར་བསྩལ། དེའི་ཚེ་གཞུང་ལུགས་ལ་མཁྱེན་པའི་སྤྱན་ཡངས་ཤིང་། གཞུང་འདིའི་ཉན་བཤད་ལ་སྤོབས་པ་དགེ་བའི་གྲགས་པ་ཅན་དག་ཀྱང་རང་གི་གོ་ཚོད་ཀྱིས། རྗེ་འདིའི་གསུང་གི་ཆ་ཕྲ་མོ་ཙམ་ཡང་དྲིན་དུ་མ་གྱུར་བས་ཀྱེ་མ་སྐྱེས་བུ་དམ་པ་འདི་ནི་ཀུན་མཁྱེན་ལྔ་པ་ཆེན་པོ་རང་ཉིད་རང་གི་བསྟན་པ་སྤེལ་བའི་ཕྱིར་བྱོན་པ་ལྟ་བུ་ཞིག་ཡིན་པ་ནི་དོན་གྱིས་གྲུབ་བོ་ཞེས་གླེངས་ཤིང་། ཇི་ལྟར་བརྩི་བཞག་ཏུ་བསྩལ་བའི་བསྡུས་དོན་རྣམས་ཡི་གེར་འཁོད་པ་ཞིག་དགོས་ཞེས་གསོལ་བ་བཏབ་པར། ལམ་ཁྲིད་འཇམ་དཔལ་ཞལ་ལུང་གི་ཁྲིད་དམིགས་ཀྱི་བསྡུས་དོན་མཚམས་སྦྱོར་དང་བཅས། ཐེག་པ་ཆེན་པོའི་ལམ་གྱི་གཞུང་ཤིང་སེམས་བསྐྱེད་པའི་ཆོ་ག་ཡང་སྤྱོད་འཇུག་ནས་བྱུང་བ་ལྟར་རྒྱས་པར་མཛད་དོ་ཞེས་གསུངས། དེས་ན་མཛད་པ་པོའི་ཆེ་བ་བརྗོད་པའི་སྐབས་འདིར་གོང་ས་ལྔ་པ་ཆེན་པོའི་མཛད་རྣམ་སྙིང་བསྡུས་ཤིག་འགོད་ན། རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་ནི། ལྷོ་ཁ་འཕྱོངས་རྒྱས་ཕྱིང་བ་སྟག་རྩེར་ཟ་ཧོར་གྱི་རིགས་ལས་ཡུམ་མི་དབང་བདུད་འདུལ་རབ་བརྟན་དང་། ཡུམ་ཁྲི་ལྕམ་ཀུན་དགའ་ལྷ་མཛེས་གཉིས་ཀྱི་སྲས་སུ་རབ་བྱུང་10པའི་མེ་སྦྲུལ། ཕྱི་ལོ་1617བོད་ཟླ་9པའི་ཚེས་23ཉིན་སྐུ་བལྟམས། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་དང་། དགའ་ལྡན་ཁྲི་ཆེན་དཀོན་མཆོག་ཆོས་འཕེལ་གཉིས་ཀྱིས་རྭ་སྒྲེང་གི་ཇོ་བོ་འཇམ་དཔལ་རྡོ་རྗེ་དང་ལྷ་སའི་ཇོ་བོ་ཤཱཀྱ་མུ་ནེའི་སྐུ་མདུན་དུ་གསན་རས་དག་པ་མཛད་པར་ཆོས་སྐྱོང་ཁག་གི་ལུང་དང་གཅིག་མཐུན་བྱུང་བ་ལྟར། རྒྱལ་བ་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོའི་ཡང་སྲིད་དུ་ངོས་འཛིན་གནང་ཡང་། སྐབས་དེར་གཙང་པ་རྒྱལ་པོའི་དབང་ཤུགས་ལ་བརྟེན་ནས་འབྲས་སྤུངས་ཕོ་བྲང་དུ་གདན་ཞུ་མ་ཐོབ་པར་ལོ་ཤས་ལུས་ཤིང་། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་དང་། དཔུང་ཐེ་ཇིའི་མི་སྣ་ཅོ་ནེ་ཆོས་རྗེ་སྦྱིན་པ་དར་རྒྱས་སོགས་ནས་གཙང་པ་རྒྱལ་པོར་ཐབས་མཁས་ཀྱི་སྒོ་ནས་ཕྱིར་ཁའི་བཀའ་འཁྲོལ་ལ་བརྟེན། དགུང་ལོ་6ཐོག་ཕྱག་མཛོད་བསོད་ནམས་ཆོས་འཕེལ་ལམ་མཚན་གཞན་ལ་བསོད་ནམས་རབ་བརྟན་དང་རྒྱ་ལོ་ཆོས་མཛད་ཀྱང་གྲགས་པ་ནས། 1622ལོར། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་གདན་ས་འབྲས་སྤུངས་དགའ་ལྡན་ཕོ་བྲང་དུ་གདན་ཞུ་ཐུབ་ཙམ་བྱུང་སྟེ། རྒྱལ་མཆོག་གོང་མའི་བཞུགས་ཁྲིར་མངའ་གསོལ་ཞུས། དགུང་ལོ་9པར་ཤིང་གླང་ལོ་པཎ་ཆེན་རིན་པོ་ཆེའི་མཁན་པོ་དང་ཁྲི་ཆེན་དཀོན་མཆོག་ཆོས་འཕེལ་གྱིས་ལས་སློབ་མཛད་དེ་དགེ་ཚུལ་གྱི་བསླབ་སྡོམ་འབུལ་བཞེས་སྐབས་སུ་མཚན་ལ་ངག་དབང་བློ་བཟང་རྒྱ་མཚོ་འཇིགས་མེད་གོ་ཆ་ཐུབ་བསྟན་ལང་ཚོའི་སྡེ་ཞེས་གསོལ་ཞིང་། དབང་ཁྲིད་མན་ངག་སོགས་ཀྱི་ཆོས་རྒྱུན་མང་པོ་རིམ་པར་གསན། དགུང་ལོ་11ལ་གླིང་སྨད་པ་དགའ་ལྡན་ཁྲི་ཐོག་35པ་འཇམ་དབྱངས་དཀོན་མཆོག་ཆོས་འཕེལ་གྱི་དྲུང་ནས་གཞུང་ཆེན་བཀའ་པོད་ལྔའི་གསན་སྦྱོང་གི་དབུ་ཚུགས། རིམ་བཞིན་ཁྱབ་བདག་དབང་ཕྱུག་རབ་བརྟན་དང་། རུ་ཀུན་ཁྱབ་བདག་འཁོར་ལོའི་མགོན་པོ་བསོད་ནམས་མཆོག་ལྡན་བསྟན་པའི་རྒྱལ་མཚན་གྱི་དྲུང་ནས་ས་སྐྱའི་ཆོས་སྐོར་དང་། དགུང་ལོ་17པར་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་ཀྱི་དྲུང་ནས་གསང་སྔགས་གསར་རྙིང་གི་ཆོས་སྐོར་གསན། དགུང་ལོ་22ནས་བཟུང་སྟེ་སེར་ཆེན་ཆོས་དབྱིངས་རང་གྲོལ་དང་། ཁྱབ་བདག་བཀའ་འགྱུར་བ། དབུ་མཛད་བསོད་ནམས་མཆོག་གྲུབ། རིག་འཛིན་གཏེར་བདག་གླིང་པ། སྨན་ལུང་བ་རྡོ་རྗེ། སྨན་ལུང་བ་བློ་མཆོག་རྡོ་རྗེ་སོགས་ལས་གསང་སྔགས་སྔ་འགྱུར་གྱི་དབང་ཁྲིད་ཀྱིས་མཚོན་པའི་གྲུབ་མཐའ་རིས་མེད་ཀྱི་ཆོས་བཀའ་རྒྱ་ཆེན་པོ་གསན་ཞིང་། དེའི་ཚེ་ནི་རྗེ་འདིའི་གསན་ཡིག་གངྒཱའི་ཆུ་རྒྱུན་པོད་བཞི་བཞུགས་པ་ལས་གསལ། དེའི་ཐོག་སྨིན་གྲོལ་པཎྜི་ཏ་ཚེ་དབང་དོན་གྲུབ་དང་འཇམ་དབྱངས་དབང་རྒྱལ་རྡོ་རྗེ་ཡབ་སྲས་ཀྱི་དྲུང་ནས་སྒྲ་རིག་པ་དང་སྙན་ངག། བླུན་པོ་དོན་གྲུབ་དབང་རྒྱལ་ལས་དཀར་ནག་དབྱངས་འཆར་གྱི་རྩིས་སོགས་གསན་ཏེ་བཅུ་ཕྲག་རིག་པའི་གནས་ཡོངས་སུ་རྫོགས་པར་མཁས་པའི་དབང་པོར་གྱུར། 1638་དགུང་ལོ་22པ་ས་སྟག་ལོ་དེར། གོང་ས་མཆོག་ནས་ལྷ་སའི་གཙུག་ལག་ཁང་དུ་ཇོ་བོ་ཤཱཀྱ་མུ་ནེའི་དྲུང་དུ་པཎ་ཆེན་རིན་པོ་ཆེ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་མཁན་པོ་དང་གསང་སྟོན། དགའ་ལྡན་ཁྲི་ཆེན་འཇམ་དབྱངས་དཀོན་མཆོག་ཆོས་འཕེལ་གྱིས་ལས་སློབ། ཞི་བ་བྱམས་པ་སྨོན་ལམ་གྱིས་གྲུབ་འཚོལ་བ་མཛད་ཐོག་ཁ་སྐོང་གཞན་དགུ་དང་བཅས་པའི་གྲངས་ཚང་བའི་དགེ་འདུན་གྱི་དབུས་སུ་བླ་ཆེན་དགོངས་པ་རབ་གསལ་ནས་བརྒྱུད་པའི་དགེ་སློང་གི་སྡོམ་པ་ཐོག་མར་བཞེས། དེ་རྗེས་ལོ་གྲངས་ལྔ་སོང་བ་ནས་བཟུང་སྟེ་སྐུ་ཚེ་མ་རྫོགས་པར་སྒྲུབ་བྱ་སྟོང་ཕྲག་མང་པོར་དགེ་ཚུལ་དང་དགེ་སློང་གི་སྡོམ་པ་བསྩལ། དགུང་ལོ་23ལོ་གསོ་རིག་རྒྱུད་བཞི་ཐུགས་གཉེར་གནང་། 1642་དགུང་ལོ་26ལ་ཕེབས་སྐབས་གུ་ཤྲི་ཁང་ནས་གོང་ས་ལྔ་པ་ཆེན་པོ་མཆོག་གཞིས་ཀ་རྩེར་གདན་དྲངས་ཏེ། རྔན་པ་ཤིན་ཏུ་རྒྱ་ཆེ་བ་དང་བཅས། བོད་ཀྱི་སྲིད་དབང་ཡོངས་རྫོགས་ཕྱག་ཏུ་ཕེབས་པ་ལྟར་དགའ་ལྡན་ཕོ་བྲང་གི་གཞུང་བཙུགས་པ་གནང་ཞིང་། ཐོག་མའི་སྡེ་སྲིད་དུ་ཕྱག་མཛོད་བསོད་ནམས་ཆོས་འཕེལ་བསྐོ་བཞག་མཛད། 1645་དགུང་ལོ་29པ། ཤིང་བྱ་ལོར་པོ་ཏཱ་ལའི་ཕོ་བྲང་རྙིང་པའི་ཤུལ་སྔོན་ཡོད་ཀྱི་ཤར་ངོས་རྒྱ་སྐྱེད་ཐོག་ཕོ་བྲང་དཀར་པོ་གསར་བཞེངས་མཛད་ཅིང་ཕོ་བྲང་གྲུབ་རྗེས། བཞུགས་ཡུལ་འབྲས་སྤུངས་ཕོ་བྲང་ནས་པོ་ཏཱ་ལར་སྤོ་བཞུགས་ཀྱིས་ཆོས་སྲིད་གཉིས་ཀའི་མཛད་སྒོ་གལ་ཆེན་ཁག་རྣམས་དེར་བསྐྱངས། དགུང་ལོ་33པར་གསོ་རིག་འགྲོ་ཕན་གླིང་གསར་འཛུགས་དང་དགུང་ལོ་34ནས་ལོ་12རིང་མདོ་སྔགས་རིག་གནས་གཞི་རྒྱ་ཆེ་བའི་གསན་སྦྱོང་ལ་བསྐྱར་དུ་ཐུགས་བརྩོན་མཛད། 1651་རབ་བྱུང་11པའི་ལྕགས་སྟག་དང་ལྕགས་ཡོས་སོ་སོར། མན་ཇུ་གོང་མའི་ཆིང་རྒྱལ་རབས་ཀྱི་སྲིད་གཞུང་གི་གོང་མ་དང་པོ་ཧྲིན་ཀྲི། ཏཱ་ལའི་བླ་མ་མཆོག་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་གདན་འདྲེན་ཞུ་ཡིག་ཐེངས་མང་ཕེབས་པ་གནང་བྱུང་བ་བཞིན། 1652་དགུང་ལོ་36པ་ཆུ་འབྲུག་ལོར་ཆང་ལམ་དང་། མཚོ་སྔོན་བརྒྱུད་དེ་ལམ་བར་ཕེབས་བསུའི་བཀོད་པ་བསམ་གྱིས་མི་ཁྱབ་པ་དང་བཅས་རིམ་གྱིས་ཕེབས། རྒྱ་སོག་ཡུལ་གྲུའི་དགོན་པ་ཆེ་ཁག་ཚང་མར་གསུང་ཆོས་ཅི་རིགས་སྩལ་ཞིང་། བདེ་བ་དང་རྗེས་སུ་མཐུན་པའི་སྤང་བླང་ཇི་ལྟར་འོས་པའི་བཀའ་སློབ་གནང་། གོང་མའི་དངོས་སུ་བསུ་བ་ཕེབས་པའི་ཚུལ་མེད་པར་རི་དྭགས་སྔོན་པོར་བསྙད་དེ། ནན་ཡོན་སྐྱེད་ཚལ་དུ་ཕེབས་པ་དང་། ལམ་བར་དུ་སྟབས་ལེགས་ཀྱིས་མཇལ་བའི་སྲོལ་གྱིས་གནས་དེར་མཇལ་འཕྲད་གནང་ཞིང་། གོང་མ་གཉིས་ཁྲི་ལས་བབས་ཏེ་ཕན་ཚུན་གཉིས་ཀ་མཉམ་བཞེངས་ཐོག་ནས་འཚམས་འདྲི་གནང་རྗེས་སོ་སོའི་ཁྲི་ལ་མཉམ་བཞུགས་དང་གསོལ་ཇ་གསོལ་ཚིགས་བཅས་མཉམ་བཞེས་མཛད། དེ་རྗེས་ཉིན་མང་པོར་གཞིས་ལེན་གྱི་སྟོན་མོ་དང་རྔན་པ་ཟམ་མ་ཆད་པར་ཕུལ་ཞིང་། རྗེ་འདི་པར་གོང་མའི་ཆེད་གཉེར་གྱིས་བསྐྲུན་པའི་ཕོ་བྲང་དེའི་ཁར་ཉིན་ཤས་བཞུགས། གོང་མ་པེ་ཅིན་དུ་ཕེབས་གྲུབ་རྗེས་གོང་ས་ལྔ་པ་ཆེན་པོ་མཆོག་ཀྱང་པེ་ཅིན་དུ་ཞབས་སོར་འཁོད་སྐབས་ཆེད་གཉེར་གྱིས་བསྐྲུན་པའི་བཞུགས་ཡུལ་ལྷ་ཁང་སེར་པོ་གྲགས་པ་ཞིག་ཡོད་པ་དེ་བཞུགས་ཤིང་། ལོ་སར་མ་ཤར་གོང་། གོང་མའི་ནང་བློན་ཀ་པཱ་ལ་ཨ་མ་དང་ཨ་ས་ཁན་ཨ་མ་གཉིས་མངགས་ཏེ་གདུགས་དང་རྒྱལ་མཚན། བ་དན། འཕན། སྤོས་ཕོར། ཉི་འོད། དུང་རྒྱ་གླིང་སོགས་གོང་མ་དེའི་ཕྱིར་འོས་པའི་ཆས་རྣམས་ཆ་ཚང་བ་འབུལ་གནང་མཛད་པ་མ་ཟད། ཆུ་སྦྲེལ་ལོའི་ལོ་སར་སྐབས་གོང་མ་ཆེན་པོ་དང་བཙུན་མོ་ཆང་དབང་། ཕྱི་ནང་གི་བློན་ཆེན་སོགས་ཚང་མས་ཉིན་གྲངས་མང་པོའི་དགའ་སྟོན་རྔན་འབུལ་རྒྱས་པར་བསྟར། པེ་ཅིན་ནས་ཞལ་གྱེས་ཁར་གོང་མ་ཧྲིན་ཀྲི་རང་ཉིད་ནས་ཀྱང་ནན་ཡོན་སྐྱེད་ཚལ་དུ་ཕེབས་ནས། དགའ་སྐྱིད་གསོལ་སྟོན་རྒྱས་པར་བཤམས། རྒྱལ་དབང་མཆོག་ཏི་ཁ་ཕོ་བྲང་དུ་བཞུགས་སྐབས་གོང་མའི་སློབ་བུ་ཧྲང་། ཧྲུའུ་ལོ། ལུས་ཆང་སོགས་མངགས་པའི་མདུན། གསེར་སྲང་50ཐམ་པ་ལས་བཟོས་པའི་གསེར་གྱི་ཐམ་ཀའི་ངོས་སུ། ནུབ་ཀྱི་ལྷ་གནས་ཆེས་གནས་ཆེས་ཆེར་དགེ་བར་བདེ་བར་གནས་པའི་སངས་རྒྱས་ཀྱི་བཀའ་ལུང་གནམ་འོག་གི་སྐྱེ་འགྲོ་ཐམས་ཅད་བསྟན་པ་གཅིག་ཏུ་གྱུར་པ། འགྱུར་མེད་རྡོ་རྗེ་འཆང་རྒྱ་མཚོའི་བླ་མ་ཞེས། རྒྱ་སོག་བོད་གསུམ་གྱི་ཡི་གེ་གསུམ་ཞིབ་བྱས་པའི་གསེར་ཐམ་དང་། གསེར་གྱི་བྱང་བུ་ཚེ་ཤོག་ཐུགས་ཤེས་དང་མཉམ་པ། བྱང་ལ་སོ་རུ་བཞི་དང་དཀྱུས་སུ་མཐོ་གང་ཡོད་པ། ངོ་གྲངས་15ཁྲི་མིག་དང་སྦྲེལ་ནས་སྡེབ་ཆོག་པའི་ངོས་སུ་བསྟོད་བསྔགས་རྒྱ་ཆེར་བཀོད་པའི་མཇུག་ཏུ་ཁྱེད་ལ། ནུབ་ཕྱོགས་ཀྱི་ཕུལ་བྱུང་ཞི་བ་སངས་རྒྱས་རྒྱ་ཆེན་ཁྱོད་ལ་སངས་རྒྱས་བསྟན་པའི་མངའ་བདག་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་ཏཱ་ལའི་བླ་མ་ཞེས་མཚན་གནས་འབུལ་རྒྱུ་ཡིན་ཞེས་སོགས་འཁོད་ཡོད། རྒྱལ་དབང་མཆོག་གིས་མན་ཧོར་བོད་གསུམ་གྱི་ཡི་གེའི་ཐོག་ནས་གནམ་གྱི་ལྷ། འཇམ་དབྱངས་གོང་མ་བདག་པོ་ཆེན་པོ་ཞེས་མཚན་བསྟོད་ཅིག་འབུལ་གནང་མཛད། དགུང་ལོ་38ལ་བཀྲ་ཤིས་ལྷུན་པོར་པཎ་ཆེན་རིན་པོ་ཆེ་བློ་བཟང་ཆོས་ཀྱི་རྒྱལ་མཚན་མཇལ་བར་ཕེབས། 1658ས་ཁྱི་ལོར་གུ་ཤྲི་ཁང་གི་སྲས་བསྟན་འཛིན་རྡོ་རྗེ་རྒྱལ་བའི་ཆོ་ལོ་གནང་། ལོ་དེར་རྒྱ་གར་བང་ག་ལའི་རྒྱལ་པོ་ ཤི་ཨ་སི་མཛེས་མ་ཏ་ཤི་ས་ནས་མཚམས་ཕྱིར་མངགས་པའི་ཕོ་ཉར་མཇལ་ཁ་གནང་། སྡེ་སྲིད་བསོད་ནམས་ཆོས་འཕེལ་1658ལོར་འདི་ནས་ལོ་ངོ་གསུམ་རིང་སྐུ་ངོ་མའི་སྲིད་དབང་བསྐྱངས་རྗེས་སྡེ་སྲིད་ཟུར་དུ་རིམ་བསྐོ་གནང་བ་ནི། ཇི་སང་སྡེ་བ་གྲོང་མེས་པ་འཕྲིན་ལས་རྒྱ་མཚོ། སྡེ་སྲིད་སངས་རྒྱས་རྒྱ་མཚོའི་མེས་པོ་དེ་དང་། མཆོད་དཔོན་བློ་བཟང་མཐུ་སྟོབས། རྣམ་རྒྱལ་གྲྭ་ཚང་གི་གཉེར་བ་བློ་བཟང་སྦྱིན་པ། སྡེ་སྲིད་སངས་རྒྱས་རྒྱ་མཚོ་བཅས་ཡིན། 1659 དགུང་ལོ་33པ་ས་ཕག་ལོར། དོན་གཅོད་བསོད་ནམས་དབང་རྒྱལ་མཚོ་སྔོན་པོར་རྫོང་བདའ་མཛད་ནས་སོག་པོའི་དཔོན་ཁག་ཕན་ཚུན་ནང་འགལ་མི་བྱེད་པར་གོང་ས་རྒྱལ་བའི་དབང་པོའི་བཀའ་ལ་བརྩི་བཀུར་བྱེད་རྒྱུའི་ཆོས་ལུགས་ཀྱི་དམ་བཞག་ན་ཀིན་ཐུན་མོ་ཆེ་ཞེས་པ་དེ་སོག་པོའི་ནང་ཁུལ་འཁྲུག་གཞི་འཇགས་པ་དང་། བོད་དུ་དགའ་ལྡན་ཕོ་བྲང་བའི་དབང་སྒྱུར་སྟོབས་ཤུགས་སྲ་བརྟན་དུ་འགྱུར་བར་ཕན་པ་ཙམ་མ་ཟད། འབྱུང་འགྱུར་རྒྱ་སོག་མཚམས་ཀྱི་འཁྲུག་རྩོད་འགོག་པ་ལ་ཡང་ཕན་ནུས་ཆེན་པོ་ཐོན། 1668 དགུང་ལོ་51པ་མེ་ལུག་ལོར་མཚོ་སྔོན་ཤར་མཚམས་སུ་རྒྱ་སོག་དམག་འཁྲུག་བྱུང་བར་གོང་མའི་རྒྱལ་མཆོག་ལྔ་པ་ཆེན་པོར་སོག་པོའི་དཔོན་དམག་ལ་གོ་གསོད་གནང་རྒྱུའི་རེ་སྐུལ་ཞུས་པ་ལྟར་སྐུ་ཚབ་ཆེད་གཏོང་གིས་སོག་པོའི་དཔོན་རིགས་རྣམས་ལ་སློབ་སྟོན་གནང་བས་རྒྱ་སོག་གཉིས་བར་དུས་བདེ་ཞོད་འཇགས་བྱུང་། 1671 ལྕགས་ཕག་ལོར་འགུ་ཤི་རི་ཁང་གི་སྲས་ཆུང་བ་དཀོན་མཆོག་ཏཱ་ལའི་ཁང་ལ་བསྟན་འཛིན་ཏཱ་ལའི་ཁང་གི་ཆོ་ལོ་དང་བཅས་ཡབ་ཀྱི་གོ་སར་ཁྲི་འདོན་མཛད། 1657 མེ་བྱ་ལོ་ནས་སྟོད་ཆུ་མིག་དཀར་མོར་སྨོན་ལམ་ལོག་པའི་གཏམ་སྲིད་ཞིག་གིས་བསྟན་འགྲོ་སྤྱི་བྱེ་བྲག་ལ་གནོད་འཚེ་བྱུང་སྟབས་རྒྱལ་མཆོག་ལྔ་པ་ཆེན་པོས་1669 ས་བྱ་ལོ་ཁང་པ་གསར་བརྩིགས་སོགས་ཕྱི་བཅོས་དང་། 1674 ཤིང་སྟག་དང་། 1675 ཤིང་ཡོས་ལོ་འགོ་སོ་སོ་ཨར་གཏད་ཐེངས་གཉིས་མཛད་མཐར། ཤིང་ཡོས་ལོ་སྒྲུབ་ཁག་བདུན་གྱི་དོལ་རྒྱལ་ལ་ཟག་པ་མེའི་ལས་སྦྱོར་གནང་བར་གསལ། འདིའི་སྐོར་བྱུང་རབས་ཀྱི་ཡིག་རིགས་རྣམས་ལས་ཞིབ་ཆ་ཤེས་པར་ནུས་ཤིང་། ཕྱིས་སུ་དགག་བཞག་གི་ཡིག་ཆ་འགའ་ཞིག་ཐོན་མོད། གཟུ་བོའི་བློ་ཡིས་ལེགས་པར་དཔྱད་ན། རྒོལ་བ་སྔ་ཕྱིའི་རྩོད་ལན་ཁག་ལ་ངེས་པ་རྙེད་པའི་རྒྱུ་མཚན་མེད་པར། གསེར་གྱིས་ཕོངས་པའི་ཕྱོགས་ལྷུང་ཆགས་སྡང་གི་ཚིག་མཚོན་དང་། སྐབས་འཚོལ་རིང་ལུགས་པའི་ཀླན་ཀ་ཙམ་ལས་མ་འདས་པ་ལོ་རྒྱུས་ཀྱི་ཡིག་ཆས་དཔང་པོ་གསལ་བར་བྱས་པར་སྣང་། ཤར་དར་རྩེ་མདོ་རྒྱ་བོད་ཀྱི་ས་མཚམས་འདུ་སྒོ་ཆེ་ཞིང་འདོད་དགུ་འབྱུང་བའི་ཡུལ་གཞན་ལས་བཟང་ན་ཡང་། འདི་ཕྱིའི་བདེ་འབྲས་མ་ལུས་པ་འབུད་མེད་དུ་སྩོལ་བའི་ཆོས་དབྱིངས་རྣམ་དག་མི་འདུག་ཞེས། ཕྱོགས་དེར་གནས་པའི་སྐྱེ་དགུ་རྣམས་མངོན་མཐོ་ངེས་ལེགས་ཀྱི་སར་བཀྲི་བའི་བྱེད་པ་པོར། ལྔ་མཆོད་དགོན་ཞེས་གྲགས་པའི་སྔགས་གྲྭ་དགའ་ལྡན་འགྲོ་ཕན་གླིང་གི་ཆོས་སྡེ་གསར་འཛུགས་ཐོག་དགེ་འདུན་50སྐོར་ལ་ཕོགས་དང་ཚོང་པ་རུ་བ་སོགས་འཛིན་གཅིག་བཟང་པོ་སྦྱོར་བར་མཛད། 1677 མེ་སྤྲེལ་ལོ་སྔར་བཞེས་པའི་བླ་ཆེན་སྡོམ་རྒྱུན་གྱི་དགེ་སློང་གི་སྡོམ་པ་འབུལ་གནང་མཛད་དེ། ལོ་དེའི་བོད་ཟླ་10པའི་ཚེས་25དགའ་ལྡན་ལྔ་མཆོད་ཉིན་ཕོ་བྲང་ཆེན་པོ་པོ་ཏཱ་ལའི་རྩེ་མོར་མཁན་ཆེན་རིན་ཆེན་བསོད་ནམས་མཆོག་གྲུབ་བསྟན་པའི་རྒྱལ་མཚན་དཔལ་བཟང་པོའི་མཁན་སློབ་སྦྲགས་མ་དང་། ཚངས་རིས་འཛིན་པའི་དབང་པོའི་གསང་སྟོན། གནས་བརྟན་འཇམ་དབྱངས་གྲགས་པའི་གྲུབ་འཚོལ་པ། མཆོད་དཔོན་ངག་དབང་ཤེས་རབ། རཏྣ་མཉྫུ་ཤྲཱི་རྣམ་གཉིས་ཀྱི་ཁ་སྐོང་བཅས་ལྔའི་ཚོགས་ཀྱི་དབུས་སུ། རྒྱལ་དབང་མཆོག་ནས་སླར་ཡང་པཎ་ཆེན་ཤཱཀྱ་ཤྲཱི་རོལ་ནས་བརྒྱུད་པའི་བསྙེན་པར་རྫོགས་པ་དགེ་སློང་གི་དངོས་པོ་ཡང་དག་པར་བཞེས་པར་གསལ། དེ་ལྟར་གོང་ས་ལྔ་པ་ཆེན་པོས་ཐོག་མར་བླ་ཆེན་སྡོམ་རྒྱུན་དང་སླར་ཡང་པཎ་ཆེན་སྡོམ་རྒྱུན་གྱི་བསྙེན་རྫོགས་ཀྱི་སྡོམ་པ་སྔ་རྗེས་གཉིས་བཞེས་པ་འདིའི་སྐོར་ལ། རྗེ་ཉིད་ཀྱི་རང་རྣམ་དུ་ཇི་ལྟར་གསལ་བ་བསྡུ་ན། བོད་ཡུལ་འདིར་བསྟན་པ་སྔ་དར་ལ་མཁན་ཆེན་བོ་དྷི་ས་ཏྭས་སོ་ཐར་གྱི་སྡོམ་རྒྱུན་འཛུགས་པར་མཛད་པ་གླང་དར་མས་བསྣུབས་པའི་ཚེ། དམར་གཡོ་གཙང་གསུམ་གྱི་དྲེལ་རྒྱབ་གནོན་པའི་འདུལ་བའི་ཕྱག་དཔེ་དང་བཅས་མངའ་རིས་བྱང་ལམ་བརྒྱུད་ནས་མདོ་སྨད་དུ་ཕེབས་ཏེ་ཏན་ཏིག་ཡང་རྫོང་དུ་བཞུགས་པར། བོན་གྱི་བུ་ཤེས་རབ་ཅན་སྐྱེ་བ་སྔོན་མའི་ལས་ཀྱི་བག་ཆགས་སད་དེ་རབ་ཏུ་འབྱུང་བར་བསྐུལ་བས་གོང་གསལ་འདུལ་འཛིན་གསུམ་གྱི་སྟེང་། རྗེ་ཧ་ཤང་གེམ་བག་གཉིས་ཀྱིས་ཁ་སྐོང་བ་མཛད་ནས་བསྙེན་པར་རྫོགས་པའི་མཚན་ལ་དགོངས་པ་རབ་གསལ་དུ་བཏགས། དེ་རྗེས་དབུས་གཙང་གི་མི་བཅུས་བླ་ཆེན་དགོངས་པ་རབ་གསལ་ལས་བསྙེན་པར་རྫོགས་པ་ལས་མཆེད་པ་མང་དུ་དར་བར་བླ་ཆེན་སྡོམ་རྒྱུན་དུ་གྲགས། བསྟན་པ་ཕྱི་དར་གྱི་སྐབས་སུ་ཐོག་མར་ལོ་ཆེན་རིན་ཆེན་བཟང་པོ་སོགས་སྔ་རབས་པའི་འདུལ་འཛིན་རྣམས་བླ་ཆེན་སྡོམ་རྒྱུན་དེར་བསྟེན་པར་མཛད་ལ། ཁྲོ་ཕུ་ལོ་ཙཱ་བ་བྱམས་པའི་དཔལ་གྱིས་དཀའ་བ་བརྒྱ་ཕྲག་ཁྱད་དུ་བསད་ནས་ཁ་ཆེ་བསོད་སྙོམས་པ་པཎ་ཆེན་ཤཱཀྱ་ཤྲཱི་བོད་དུ་སྤྱན་དྲངས་ཏེ་གཞི་ཐམས་ཅད་ཡོད་པར་སྨྲ་བའི་བསྙེན་རྫོགས་ཀྱི་སྡོམ་རྒྱུན་སྤེལ་ཏེ། གངས་ཅན་གྱི་ལྗོངས་སུ་འདུལ་བསྟན་ཉི་ཟླ་ལྟར་གསལ་བར་མཛད་ཅིང་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། འགྲོ་མགོན་ཆོས་རྒྱལ་འཕགས་པ། བླ་མ་དམ་པ་བསོད་ནམས་རྒྱལ་མཚན། ཀུན་མཁྱེན་བུ་སྟོན། རྒྱལ་སྲས་ཐོགས་མེད་བཟང་པོ། ངོར་ཆེན་ཀུན་དགའ་བཟང་པོ་སོགས་ཀྱིས་སྡོམ་རྒྱུན་འདི་ཉིད་བཞེས་པར་སྣང་། བོད་ཡུལ་དུ་བསྟན་པ་ཕྱི་དར་གྱི་སྐབས་སུ་བླ་ཆེན་གྱི་སྡོམ་རྒྱུན་བསྟན་པའི་མེ་རོ་གསོ་བའི་མཛད་རྗེས་ཆེན་མོས་བླ་ཆེན་པོ་བསྙེན་རྫོགས་མཛད་དུས་ཁ་སྐོང་གི་རྒྱ་བོན་གཉིས་འབྲེལ་བ་ཡིན་མིན་ཐེ་ཚོམ་པའི་སྒྲིག་རྙིང་ཞིག་ཡོད་པར་བརྟེན། རྣམ་རྟོག་དེ་དག་སེལ་ཏེ་སྡོམ་རྒྱུན་དག་སང་ཡིད་ཆེས་འཕེར་བ་འབྱུང་ཐབས་ལ་དགོངས་ནས་ གོང་ས་ལྔ་པ་ཆེན་པོས་སླར་ཡང་པཎ་ཆེན་གྱི་སྡོམ་རྒྱུན་བཞེས་གནང་མཛད་འདུག་སྟེ་རང་རྣམ་ལས། རྗེ་ཙོང་ཁ་བས་ཀྱང་ཕྱག་མིག་མཁན་ཆེན་ཚེ་རིང་པར་པཎ་ཆེན་སྡོམ་རྒྱུན་བཞེས་པ་གྱིས་རང་ལོ་རྒན་པོ་61པར་སླེབས་ཀྱང་། རང་གཞན་མང་བོར་ཕན་རེའི་བརྩོན་པ་བསྐྱེད་དེ། མཁན་ཆེན་རིན་ཆེན་བསོད་ནམས་མཆོག་གྲུབ་བསྟན་པའི་རྒྱལ་མཚན་དཔལ་བཟང་བས་མཁན་སློབ་སྦྲགས་མ་མཛད་དེ་བསྙེན་པར་རྫོགས་པ་དགེ་སློང་གི་དངོས་པོ་ཡང་བསྐྱར་བསྒྲུབས་ཞེས་གསུངས། 1676རབ་བྱུང་11པའི་ས་ལུག་ལོར་གྲོང་སྨད་པ་སངས་རྒྱས་རྒྱ་མཚོ་སྡེ་སྲིད་དུ་བསྐོ་གཞག་གནང་བ་ནས་བཟུང་གཞུང་གི་ལས་དོན་གལ་ཆེ་རིགས་དགོངས་སྐོར་ཞུ་རྒྱུ་ཙམ་མ་གཏོགས། གཙོ་བོར་ཆོས་ཕྱོགས་ཀྱི་མཛད་སྒོ་འཆད་རྩོད་རྩོམ་གསུམ་དང་། ཐུགས་དམ་ཉམས་བཞེས་ཁོ་ནས་གཞོལ་བར་མཛད། བོན་པོ་ཚུད་པའི་བོད་ཀྱི་ཆོས་ལུགས་གྲུབ་མཐའ་ཁག་རིས་མེད་པའི་སྒོ་ནས་བསྐྱངས། ལྷ་སར་ཡོད་པའི་ཁ་ཆེ་དང་བལ་པོ་སོགས་ནས་ཀྱང་ཆོས་ལུགས་ཅི་བདེར་བཤད་པའི་ཐོག་ཀ་མར་ནས་འབྱོར་བའི་ཁ་ཆེ་སྤྱིར་ལྷ་ཁང་གི་དོན་ལ་ལྷ་སའི་གྲོང་ཁྱེར་དུ་ས་ཁང་དང་སྤྲོ་སྐྱིད་གཏོང་ཡུལ་ཕུང་བོ་སྐྱེ་ཡུལ་གྱི་གཏན་འཇགས་སུ་གནང་བ་སོགས་མཛད་འཕྲོ། མཛད་སྤྱོད་ཆེ་ཕྲ་ཀུན་ལ་ཕྱི་ནང་མཆོག་དམན་ཐམས་ཅད་ནས་སྐྱོན་མེད་ཤིན་ཏུ་ཆེ་བ་བྱུང་། དཔེ་རྒྱུན་དཀོན་རིགས་པར་འདེབས་བྱེད་རྒྱུ་ཁྱབ་གདལ་གཏོང་ཆེད་འབྲས་སྤུངས་དགའ་ལྡན་ཕོ་བྲང་གི་པར་ཁང་དང་རྩེ་པོ་ཏཱ་ལའི་ལྟག་སྒོའི་རྒྱབ་ཀྱི་པར་ཁང་བཅས་གསར་འཛུགས་གནང་། དགོན་པ་ཁག་གི་བཅའ་ཡིག་དང་། ནང་བསྟན་སློབ་སྦྱོང་གི་ལམ་སྟོན་མང་བོ་གསོལ་ཚིགས་བཀའ་དྲིན་ཆེ་བ་སོགས་ཆོས་སྲིད་གང་གི་ཐད་ཀྱང་སྤྱན་རྒྱང་རིང་བའི་མཛད་ཕྱོགས་ནུས་པ་ཐོན་ངེས་བྱུང་ཡོད། 1682རབ་བྱུང་11པའི་ཆུ་ཁྱི་ལོར་དགུང་ལོ་66ཕེབས་ནས་སྐུ་ཞི་བར་གཤེགས་ཁར་སྡེ་སྲིད་སངས་རྒྱས་རྒྱ་མཚོར། རྗེ་ཉིད་དགོངས་པ་རྫོགས་ནས། ལོ་ཁ་ཤས་རིང་གསང་བ་ཤིན་ཏུ་དམ་པོ་བྱེད་དགོས་པ་སོགས་ཀྱི་རྒྱུ་མཚན་དང་བཅས་པའི་བཀའ་སློབ་ནན་ཏན་སྩལ་ཏེ་དགོངས་པ་མྱ་ངན་ལས་འདས་པ་ལྟར་ལོ་13རིང་གསང་རྒྱ་གནང་སྟེ། དངོས་སློབ་ཕ་བོང་ཁ་བའི་དགེ་སློང་འཇམ་དབྱངས་གྲགས་པ་དང་རྣམ་རྒྱལ་གྲྭ་ཚང་གི་སྡེ་པ་བྲེ་རུ་པ་གཉིས་རྒྱལ་དབང་མཆོག་དང་ཞལ་སྐྱེས་འདྲ་བར་ཡོད་པས་སྐུ་ཚབ་བྱེད་དུ་བཅུག་སྐབས་དེར་དགའ་ལྡན་ཕོ་བྲང་གི་གཞུང་དབུ་བརྙེས་ནས། ལོ་40ལས་མ་སོང་བའི་ལུགས་གཉིས་ཀྱི་མཛད་སྒོ་ཇི་སྙེད་ཅིག་འཇིགས་ཁྱུང་ལམ་ལྷོང་འོང་མེད་སོམ་ཉིར་བརྟེན། གསང་བ་ནན་ཏན་གནང་། དགོངས་པ་ཞི་དབྱིངས་སུ་མནན་ནས་ལོ་8སོང་བའི་རབ་བྱུང་12པའི་ལྕགས་རྟ་1690ལོར། པོ་ཏཱ་ལའི་ཕོ་བྲང་དམར་པོ་འཛུགས་སྐྲུན་བྱ་འགོ་ཚུགས་ཤིང་། དེ་ནས་ལོ་ངོ་གཉིས་སོང་རྗེས་གསང་བའི་སྒོ་ནས་རྒྱལ་མཆོག་ལྔ་པ་ཆེན་པོའི་སྐུ་གདུང་བཞུགས་སའི་གསེར་གདུང་འཛམ་གླིང་རྒྱན་གཅིག་དངོས་སུ་བཟོ་སྐྲུན་བྱེད་འགོ་ཚུགས་པར་མཛད་པ་བཅས། མདོར་ན། གོང་ས་རྒྱལ་མཆོག་ལྔ་པ་ཆེན་པོའི་ཞལ་སྔ་ནས་ནི། ཆོས་ཕྱོགས་རང་གི་ཐོག་ཏུ་སྐུ་གཞོན་ནུའི་དུས་སུ་འབྲས་སྤུངས་དགའ་ལྡན་ཕོ་བྲང་དུ་ཕེབས་ནས་གསན་བཞེས་གནང་སྐབས་རྗེ་རིན་པོ་ཆེའི་ལེགས་བཤད་གཙོ་རུ་གྱུར་པའི་དགེ་ལུགས་པའི་གཞུང་རྒྱ་ཆེན་པོར་གཟིགས་ཤིང་། སྔར་ནས་གསང་སྔགས་རྙིང་མའི་ཆོས་ལ་ཐུགས་སྣང་ཆེན་པོ་ཡོད་མུར། འཁོན་སྟོན་དཔལ་འབྱོར་ལྷུན་གྲུབ་ནས་ཐོག་མའི་མཚམས་སྦྱོར་མཛད་པ་གོང་གསལ་ལ་བརྟེན་ནས་ཟུར་ཆེན་ཆོས་དབྱིངས་རང་གྲོལ་དང་། གཏེར་བདག་གླིང་པ་ལས་རྙིང་མའི་ཆོས་སྐོར་དང་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་ལས་ས་སྐྱའི་ཆོས་སྐོར་གཙོ་བོར་གྱུར་པའི་གསང་སྔགས་གསར་རྙིང་གི་སྐོར་པཎ་ཆེན་བློ་བཟང་ཆོས་རྒྱན་དང་། ཁྲི་ཆེན་དཀོན་མཆོག་ཆོས་འཕེལ་ལས་དགེ་ལྡན་པའི་ཆོས་སྐོར་བཅས་ཀྱི་དབང་ལུང་མན་ངག་གི་རིམ་པ་རྒྱ་ཆེར་གསན་ཞིང་། གསུང་རབ་དུ་མར་སྦྱོང་བ་མཐར་ཕྱིན་མཛད་པས་བོད་བརྒྱུད་ནང་བསྟན་གྱི་གཞུང་ལུགས་ཀུན་གྱིས་མཚོན་ཆོས་སྲིད་རིག་གནས་གང་གི་ཐད་ནས་ཀྱང་མཁྱེན་པ་རྒྱས་ཤིང་། བོད་གངས་ཅན་གྱི་ལྗོངས་ཀྱི་ལྷ་སྡེ་མི་སྡེ་ཡོངས་ལ་ལུགས་གཉིས་ཀྱི་སྐུ་དྲིན་ཟླ་མེད་པ་ཞིག་དང་། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ནང་ནས་གངས་རིས་བསྐོར་བའི་རྒྱལ་ཁམས་ཆེན་པོའི་ཁོར་ཡུག་ཕྱི་ནང་ཀུན་ཏུ་མཚན་ཉིད་དང་མཛད་རྗེས་ཤིན་ཏུ་ཆེ་བའི་གྲས་སུ་གྱུར། སྤྱིར་བཏང་ཕལ་བའི་སྣང་ཚུལ་ལྟར་བཤད་ན་ཡང་མི་ཧ་ཅང་འཇོན་པོ་དང་། གཏིང་ནས་སྙིང་སྟོབས་ཡོད་པ་སོགས་རྒྱལ་ཁབ་ཀྱི་འགོ་ཁྲིད་ལ་དགོས་པའི་ཆ་རྐྱེན་ཡོངས་སུ་རྫོགས་པ་ཞིག་བྱུང་། རང་རེའི་བོད་དེ་རང་དབང་བྲལ་བའི་ཉམས་ཉེས་བྱུང་ནས་བཙན་བྱོལ་གཞུང་དེ་དམངས་གཙོའི་ངོ་བོར་བསྒྱུར་བ་དེའི་ཕ་རྒྱུད་གོང་ས་ལྔ་པ་ཆེན་པོས་བཙུགས་པའི་དགའ་ལྡན་ཕོ་བྲང་ཡིན་པ་གོང་གི་བྱུང་བ་རྣམས་ལས་ཤེས་པས་ནས། རྒྱལ་མཆོག་འདིས་གཞུང་ལུགས་རིག་གནས་དང་བཅས་པའི་བཀའ་རྩོམ་རྒྱ་ཆེར་བཞུགས་པའི་གསུང་ཕྱི་མ་པོད་26ཏུ། གསན་ཡིག་པོད་བཞི། རྣམ་ཐར་པོད་དྲུག་གཞུང་ཆེན་སྐོར་ཕར་ཕྱིན་བློ་བཟང་དགོངས་རྒྱན་དང་། དབུ་མ་ཐེག་ཆེན་རྒྱ་མཚོར་འཇུག་པའི་དྲི་བཟང་། མཛོད་ཀྱི་རྣམ་བཤད། ཆོས་མངོན་རིན་ཆེན་འདྲེན་པའི་ཤིང་རྟ་སོགས་མདོ་ཕྱོགས་ཀྱི་བཤད་པ་ཁག་དང་། ས་སྐྱའི་ལམ་འབྲས་སློབ་བཤད་ཀྱིས་མཚོན་པའི་གསང་སྔགས་གསར་མའི་ཁྲིད་ཡིག་དང་ཆོག་སྒྲིག་གི་རིམ་པ་དུ་མ་ལ་སོགས་པའི་བརྗོད་བྱ་སྣ་ཚོགས་དང་འབྲེལ་བའི་བཀའ་རྩོམ་ཇི་སྙེད་ཅིག་བཞུགས་ཤིང་། གསུང་ནང་མ་པོད་བཞིའི་ནང་ལ་སྒྲུབ་པ་བཀའ་བརྒྱུད་གཙོ་རུ་གྱུར་པའི་སྔ་འགྱུར་རྙིང་མའི་ཆོས་སྐོར་རྒྱ་ཆེ་བ་ཡོད། དེ་བཞིན་གོང་ས་ལྔ་པ་ཆེན་པོ་རང་ཉིད་ལ་དག་སྣང་བྱུང་བའི་གསང་བ་རྒྱ་ཆེན་གྱི་ཆོས་སྐོར་པོད་གཉིས་ཀྱི་གསུང་ཕྱི་ནང་གསང་གསུམ་ཡོད་པ་བཅས་ཀྱིས་རིས་སུ་མ་ཆད་པའི་བསྟན་པའི་བདག་པོར་གྱུར་པའི་དན་རྟགས་མངོན་པར་གསལ་བའི་རྒྱལ་བ་མཆོག་དེའི་ཐུན་མོང་བའི་ཕྱིའི་མཛད་རྣམ་སྙིང་བསྡུས་དེ་ཙམ་ཞིག་ནི། ཆེས་ཁུངས་བཙུན་པར་བསྟན་ཕྱིར་མཛད་པ་པོའི་ཆེ་བ་བརྗོད་པའི་རིམ་པ་ཡིན་ནོ།